ད་དེ་རིང་ལྕགས་མོ་གླང་གི་ལོ་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་པའི་ཉི་མ་འདི་ལ། བོད་གངས་ཅན་གྱི་གཞིས་བྱེས་གཉིས་ཀ་ལ་བཞུགས་པའི་ཕུ་ནུ་མིང་སྲིང་ཐམས་ཅད་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ལོ་གསར་བ་འདིའི་ནང་ལ་རྣམ་པ་ཐམས་ཅད་ཀྱི་སྐུ་ཁམས་བདེ་བ་དང་སེམས་ཁམས་སྐྱིད་པ། བྱ་བ་ཐམས་ཅད་ལམ་འགྲོ་ཡོང་བ། བསམ་དོན་ཆོས་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། དེ་ནས་དེ་དང་མཉམ་དུ་དེ་ནས་ཞུ་དགོས་ཡག་གི་དོན་དག་ཁ་ཤས་ཟིག་དེ་ནས་འདུག་ད་ད་རེས་ང་ཚོ་ལོ་གསར་གི་དེ་ནས་སྐབས་འདི་ལ། དེ་ནས་མདོ་དབུས་ཁམས་གསུམ་གི་དེ་ནས་ད་ས་ཆ་སོ་སོ་གི་ལོ་གསར་དེ་དེ་ནས་ད་ང་ཚོ་སྲོལ་རྒྱུན་གི་དེ་ནས་སྔ་མ་ནས་ང་ཚོ་དེ་ནས་ད་ལོ་སྟོང་ཕྲག་ལོ་ཁྲི་ཕྲག་དེ་འདྲའི་གི་རིང་ནས་མར་བརྒྱུད་ཡོང་པའི་དེ་ནས་ད་ང་ཚོ་བོད་གངས་ཅན་གི་དེ་ནས་ཐུན་མོང་མ་ཡིན་པ་གི་དེ་ནས་ལོ་གསར་གཏོང་ཚུལ་གི་དེ་ནས་ད་རིག་གནས་དམངས་ཁྲོད་དེ་འདྲའི་ཟིག་དེ་ནས་ད་ས་ཕྱོགས་སོ་སོ་ལ་དེ་ནས་ད་མ་འདྲ་བ་དེ་འདྲའི་འདུག་དེ་ནས་དེ་ཡིན་ན་དེ་ནས་ད་གཅིག་ནས་ད་ལོ་རེད་དེ། ད་ད་ལོ་རྐྱང་པ་ཟིག་གི་མི་འདུག་ད་ནམ་རྒྱུན་ཡིན་ན་ད་ང་ཚོ་དེ་ནས་ལོ་གསར་གི་སྐབས་དེ་ལ་སོ་སོ་གི་དེ་ནས་སྲོལ་རྒྱུན་ལ་ད་ལུགས་སྲོལ་ག་རེ་ཡོད་ན་ལུགས་སྲོལ་དེ་དེ་ནས་ད་མ་ཉམས་པ་བྱེད་པ་དང་། དེ་ནས་ལུགས་སྲོལ་དེ་དེ་ནས་ད་ད་ལྟ་དེ་ནས་ད་ཉམས་ཡོད་པ་དེ་དག་ཐམས་ཅད་པོ་ད་དེ་ལ་ཞིབ་འཇུག་བྱས་ཏེ་སྔོག་འདོན་བྱས་ནས་ནི། ད་དེ་ཉམས་གསོ་དེ་ནས་ད་ཡག་པོ་ཟིག་བྱེད་རྒྱུ། དེ་ནས་དེ་ཉམས་གསོ་དེ་བྱས་ནས་དེ་ནས་རྗེས་མ་ཡིན་ན་ད་ང་ཚོ་ནམ་རྒྱུན་ད་སོ་སོ་རང་གི་སྔ་མ་གི་དེ་ནས་སྲོལ་རྒྱུན་གི་དེ་ནས་ལུགས་སྲོལ་དེ་གཙོ་བོ་བྱས་ནས་ད་དེ་ལ་བརྟེན་ནས་དེ་ནས་ད་ལོ་གསར་གཏོང་རྒྱུ། དེ་ནས་རྒན་པ་ཐམས་ཅད་པོ་ཡིན་ན་དེ་ནས་གཞོན་པ་ཐམས་ཅད་པོ་ལ་ལུགས་སྲོལ་དེ་དག་ཐམས་ཅད་པོ་ཡག་པོ་ཟིག་དེ་ནས་བསླབ་རྒྱུ། དེ་ནས་གཞོན་པ་ཚོ་ཡིན་ན་ད་དེ་ཚོ་ཐམས་ཅད་པོ་དེ་ནས་ད་གནའ་གི་ལུགས་རེད། དེ་ནས་ད་རྙིང་པ་རེད། རྗེས་ལུས་རེད། རྙིང་རུལ་རེད། དེ་འདྲའི་འདྲ་བོ་དེ་ནས་ད་མི་བསམ་ནས། ད་ལྟའི་དེ་ནས་ད་སྲོལ་རྒྱུན་གྱི་ད་ལུགས་སྲོལ་དེ་ཚོ་ཐམས་ཅད་པོ་ད་ཡག་པོ་ཟིག་དེ་ནས་སློབ་སྦྱོང་བྱས་ནས། དེ་ནས་མི་རབས་ནས་མི་རབས་ཀྱི་བར་དུ་དེ་ནས་ད་མ་ཉམས་པ་བྱེད་ཡ། ད་དེ་མི་རིགས་ཟིག་ལ་བསམ་བློ་བཏང་ན་དཔེ་གལ་ཆེན་པོ་རེད། དེ་འཛམ་བུ་གླིང་གི་ད་མི་རིགས་སུ་ཟིག་ཡིན་ནའང་ད་སོ་སོ་ལ་དེ་ནས་རང་རང་གི་དེ་ནས་ད་སྲོལ་རྒྱུན་གྱི་རིག་གནས་དེ་དཔེ་གལ་ཆེན་པོ་རེད། དེ་ནས་ང་ཚོ་ཡང་དེ་དང་འདྲ་པོ་རེད། དེ་ཡིན་ན་ད་ང་ཚོ་དེ་ནས་ད་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ཐམས་ཅད་པོ་དེ་ང་ཚོ་བོད་མི་རིགས་ལ་བསམ་བློ་བཏང་ན་དཔེ་གལ་ཆེན་པོ་རེད། ད་དེའི་ནང་ནས་ལོ་གསར་དང་དེ་གི་འབྲེལ་བའི་དེ་ནས་རིག་གནས་དེ་དེའི་ནང་ནས་དེ་གཅིག་རེད། ད་དེ་འདྲ་ཡིན་དུས་དེ་ནས་ད་རྣམ་པ་ཐམས་ཅད་པོ་དེ་ང་ཚོ་ད་ལོ་གསར་གྱི་དེ་ནས་སྐབས་སུ་ད་སོ་སོ་གི་ས་ཕྱོགས་སོ་སོ་ལ་སྔ་མ་ལུགས་སྲོལ་ག་རེ་ཡོད་ན་ད་དེ་དག་ཐམས་ཅད་པོ་དེ་ནས་ད་རྒྱུན་འཛིན་བྱེད་རྒྱུ་དང་། དེ་ནས་དར་སྤེལ་བྱེད་རྒྱུ། དེ་དེ་ནས་དཔེ་གལ་ཆེན་པོ་ཟིག་རེད། ད་ཡིན་ནའང་ད་ལྟ་ང་ཚོ་དེ་ནས་ད་བྱ་བ་མང་པོ་ཟིག་དེ་ནས་ད་རང་ལ་ཡོད་པ་དེ་དག་ཐམས་ཅད་པོ་དེ་ནས་ཕར་དོར། དེ་ནས་གཞན་གྱི་དེ་ནས་ད་རྗེས་བརྗོད་བྱས། གཞན་གྱི་ལད་མོ་བྱས། ད་གཞན་གྱི་ལད་མོ་དེ་ཡང་དེ་ནས་ཡག་པོ་ཟིག་མི་ཡོང་། མ་ཡོང་ན་ཡང་ད་ཡིན་གཅིག་མིན་གཅིག་དེ་ནས་དེ་ཨེ་ཡོང་མི་ཡོང་ལྟ་ནས་རང་ལ་ཡོད་པ་དེ་ཕར་དོར་ནས་ད་དེ་འདྲའི་ཟིག་ད་གནས་ཚུལ་ཟིག་དེ་ནས་ད་ད་ལྟ་ང་ཚོ་ལ་འདུག་བ། དེ་ནས་དེའི་གནས་ཚུལ་དེ་ལ་ད་བརྟེན་ནས་ད་ང་ཚོ་སྔ་མ་གི་དེ་ནས་སྲོལ་རྒྱུན་གྱི་རིག་གནས་མང་པོ་ཟིག་དེ་ནས་ད་ཉམས་འདུག་ད་ལྟ་ཉམས་བཞིན་པ་རེད། ད་ལྟ་ཡིན་ནའང་དེ་ནས་ད་ལྟ་དེ་ཡར་དེ་ནས་ད་དེ་ཅིག་ཉམས་གསོ་དེ་འདྲ་བྱེད་རྒྱུ་དེ་དཔེ་གལ་ཆེན་པོ་རེད། དེ་ནས་འཛམ་བུ་གླིང་ལ་དེ་ནས་བསམ་བློ་བཏང་ན་སུ་དང་སུ་ཡིན་ན་ད་མི་རིགས་རང་རང་གི་དེ་ནས་སྔ་མ་གི་དེ་ནས་སྲོལ་རྒྱུན་གྱི་དེ་ནས་རིག་གནས་དེ་ཚོ་ཐམས་ཅད་པོ་ད་ལྟ་མ་ཉམས་པར་དེ་ནས་ད་རྒྱུན་འཛིན་དང་དར་སྤེལ་བྱེད་རྒྱུ་དང་། དེ་ནས་ད་སྤྱིར་བཏང་གི་དེ་ག་ད་ནམ་རྒྱུན་ང་ཚོ་དེ་ནས་རིག་པའི་གཞུང་ལུགས་དང་ནི་ད་མཁས་པ་ཚོ་གི་དེ་ནས་ད་ཁ་ནང་ནས་བཤད་པ་གཅིག་པོ་མ་ཡིན་པར་དེ་ནས་དམངས་ཁྲོད་ཀྱི་དེ་ག་ད་འཚོ་བ་གི་ནང་ལ་དངོས་སུ་དེ་ནས་གསོན་པོ་འདྲ་བོ་དེ་འདྲའི་གི་ནི་དེ་ལག་ལེན་དང་ནི་དེ་དངོས་སུ་དེ་ནས་ད་དེ་འདྲའི་གི་སྒྲུབ་ཀྱི་ཡོད་པ་དེ། ད་མི་ཐམས་ཅད་པོ་འཛམ་བུ་གླིང་གི་མི་ཐམས་ཅད་པོ་དེ་ལ་ཡ་མཚན་བརྩི་གི་རེད། དེ་ལ་ཡག་པོ་བརྩི་གི་རེད་མ་གཏོགས་པ་དེ་སྡུག་པོ་དང་ནི་དེ་ངན་པ་རེད། ཚང་མ་མར་མེད་པ་བྱེད་དགོས་གི་རེད། འཛམ་བུ་གླིང་ཐམས་ཅད་པོ་གཅིག་འདྲ་བོ་བྱེད་དགོས་གི་རེད་མ་གཏོགས་པ་སོ་སོ་རང་རང་ལ་ཁྱད་ཆོས་ཡོད་ཉན་གི་མ་རེད་ཟེར་ནས་དེ་འདྲའི་ཟེར་གི་མ་རེད། དེ་ཡིན་ན་དེ་ནས་ད་ང་ཚོ་ཡང་ད་དེ་འདྲའི་གི་བསམ་བློ་དེ་ཡོད་ཉན་གི་མ་རེད། དེ་ཡིན་དུས་དེ་ནས་རིག་གནས་གི་དེ་ནས་ལོ་དང་འབྲེལ་བའི་དེ་ནས་ང་ཚོ་འདི་ལོ་གསར་དང་འབྲེལ་བའི་རིག་གནས་དེ་ཚོ་ཐམས་ཅད་པོ་ད་ང་ཚོ་རྒྱུན་འཛིན་དར་སྤེལ་ཡག་པོ་ཟིག་བྱེད་དགོས་གི་འདུག་དེ་རྣམ་པ་ཐམས་ཅད་པོ་ཐུགས་ལ་བཞག་རོགས་གནང་ཟེར། དེ་ནས་དེ་ཞུ་ཡ་དོན་དག་དང་པོ་ཡིན། དེ་ནས་གཉིས་པ་དེ་གང་ཡིན་ཟེར་ན། ད་ང་ཚོ་དེ་ནས་ལོ་གསར་གྱི་སྐབས་སུ་ཡིན་ན་ཡང་ད་ང་ཚོ་བོད་གངས་ཅན་མདོ་དབུས་མཐོ་སྒང་ནས་དེ་ནས་བྱུང་བའི་བཟའ་བ་དང་བཅའ་བ་དང་བཏུང་བ། ད་ང་ཚོ་རང་ལ་དེ་ནས་ད་བཟའ་བཏུང་ཕུན་སུམ་ཚོགས་པ་ད་དེ་འདྲ་ཟིག་ད་འདུག་ ད་དེ་ཡང་ད་ལྟ་ཡིན་ན་དེ་ནི་ད་མང་པོ་ཟིག་དེ་ནི་ད་གི་ཉམས་འགྲོ་གི་ཡོད་རེད། ཉམས་བཞིན་པ་རེད། ད་ཡིན་ནའང་དེ་ནི་ད་གི་ད་ད་རུང་ཧ་ལས་པའང་མང་པོ་ཟིག་ད་གི་འདུག་དེ་ནི་ད་གྲངས་ཀ་གི་དབང་དུ་བྱས་ན་དེ་ནི་ད་ང་ཚོ་ད་ལྟ་དེ་ནི་དངོས་སུ་དེ་ནི་ད་གི་ད་ལག་ལེན་གི་ཐོག་ལ་བཏབ་ན་ཆོག་པ་དེ་འདྲ་ཡིན་ན། དེ་འདྲའི་གི་གྲངས་ཀ་ཡིན་ན་དེ་ནི་གྲངས་ཀ་1000་ལྷག་དེ་ནི་1000་ཡར་ལྷག་དེ་འདྲའི་ཟིག་འདུག་ད་ཚང་མ་དེ་ནི་ད་གི་ད་ས་ཕྱོགས་སོ་སོ་ལ་ཡོད་པའི་དེ་ནི་ང་ཚོ་བོད་གི་དེ་ནི་སྲོལ་རྒྱུན་གི་དེ་ནི་བཟའ་བཏུང་ཚང་མ་ཡག་པོ་ཟིག་དེ་ནི་ད་གི་ད་ཕྱོགས་གཅིག་ཏུ་བསྡུ་རྒྱུ་དང་ཞིབ་འཇུག་དེ་འདྲའི་བྱས་ན་ནི་གྲངས་ཀ་ཧ་ལས་པ་དེ་ནི་མང་པོ་ཡོད་ས་རེད། དེ་ཡིན་ན་དེ་ནི་ཟ་མ་དེ་ཚོ་ཐམས་ཅད་པོ་དེ་ནི་ད་ང་ཚོ་རང་གི་དེ་སྔ་མ་ནས་ཡོད་པ་དེ་ལོ་སར་གི་སྐབས་ཡིན་ན་རེད། གཉེན་སྟོན་གི་སྐབས་ཡིན་ན་རེད། དེ་ནི་ཆོས་སྟོན་དང་དུས་སྟོན་གང་དང་གང་གི་སྐབས་ཡིན་ན་འདྲ། དེ་གཙོ་བོ་བྱེད་ཀྱི། དེ་མ་ཚད་དེ་ནི་ང་ཚོ་དེ་ནི་དམངས་ཁྲོད་ཀྱི་ནི་ད་ཉིན་རེ་གི་འཚོ་བའི་ནང་ལ་ཡང་དེ་ནི་ང་ཚོ་སོ་སོ་རང་གི་དེ་ནི་ཟ་མ་དེ་དག་གཙོ་བོ་བྱེད་ཀྱི་དེ་དཔེ་གལ་ཆེན་པོ་རེད་འདུག་ད་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གང་རེད་ཟེར་ན། དེ་གི་ད་དེ་གཙོ་བོ་ང་ཚོ་དེ་ནི་རིག་གནས་ཡིན་པ་དང་། དེ་གི་ད་ང་ཚོ་དེ་ནི་དེ་གི་ད་སྔ་མ་གི་དེ་ནི་སྲོལ་རྒྱུན་གི་ཕ་མེས་གི་རང་གི་དེ་ནི་ལུགས་སྲོལ་ཡིན་པ་ཟེར་ནི། ད་དེ་འདྲའི་གཅིག་པོ་ཟིག་ཡང་མ་རེད། དེ་གང་རེད་ཟེར་ན། དེ་གི་ད་ང་ཚོ་ད་ལྟ་གི་དེ་ནི་མི་རྣམས་ཀྱིས་ད་ང་ཚོ་མདོ་དབུས་མཐོ་སྒང་རང་ནས་བྱུང་བའི་དེ་ནི་བཟའ་བ་དང་བཏུང་བ་དེ་ལ་བརྟེན་ན། དེ་ནི་ང་ཚོ་གི་དེ་ནི་ད་གཅིག་ནས་ལུས་པོ་བདེ་ཐང་ལ་དེ་ནི་ད་ཕན་པ་དཔེ་རྒྱ་ཆེན་པོ་ཡོད་ཀྱི་ད། གཉིས་ནས་ནི་ད་ལུས་པོ་གཅིག་པོ་མ་ཚད་དེ་ནི་སེམས་ཁམས་ལ་ཡང་ད་ད་དེ་ཕན་པ་དེ་ནི་ད་ཡག་པོ་ཡོང་གི་རེད། དེ་འཛམ་བུ་གླིང་གི་ད་ལྟ་དེ་ནི་ད་གསོ་རིག་པ་ཡིན་ན་རེད། ཚན་རིག་པ་ཡིན་ན་རེད། ཚང་མ་གི་དེ་ནི་ད་ད་བཤད་བསྡད་གི་འདུག་བ། ག་རེ་བཤད་གི་འདུག་ཟེར་ནས་ན། ད་གཙོ་བོ་དེ་ནི་ད་ས་ཆ་གཅིག་ལ་ཡོད་པའི་མི་དེ་དང་ས་ཆ་དེ་ལ་ཡོད་པའི་དེ་ནི་ད་ད་རྩི་ཤིང་དང་འབྲུ་རིགས། དེ་གཉིས་ཀྱི་བར་ལ་དེ་ནི་ད་འབྲེལ་བ་ཧ་ལས་པ་དེ་ནི་ད་ཆེན་པོ་ཟིག་དེ་ནི་ད་ཡོད་རེད། དེ་ནི་དེའི་འབྲེལ་བ་དེ་གང་རེད་ཟེར་ན། དེ་ནི་ཕན་ཚུན་གཅིག་གིས་གཅིག་ལ་དེ་ནི་ཕན་པ་བྱེད་མཁན་གྱི་དེ་ནི་འབྲེལ་བ་དེ་འདྲ་ཟིག་རེད། ད་དཔེར་ན་མི་ཟིག་ལ་བསམ་བློ་བཏང་ན། ས་ཆ་གཞན་ནས་བྱུང་བའི་དེ་ནི་ད་ཟ་མ་མང་པོ་ཟ་བ་དང་། དེ་ནི་དཔེར་ན་དེ་ནི་དབྱར་ལ་སྐྱེ་བ་དགུན་ལ་ཟ་བ། དགུན་ལ་སྐྱེ་བ་དབྱར་ལ་ཟ་བ་ལ་སོགས་པ་དེ་འདྲའི་དུས་ཚིགས་གོ་ལྡོག་གི་ད་ཟ་མ་ཟ་ཡ་དེས། ད་སོ་སོ་གི་དེ་ནི་ད་ལུས་པོ་ལ་དེ་ནི་གནོད་པ་མང་པོ་དེ་ནི་ཡོང་གི་ཡོད་རེད། དེ་ཡིན་ན་དེ་ནི་དཔེར་ན་དེ་གི་ད་ས་ཆ་གང་ལ་ཡོད་ན་དེ་ནི་མི་དེའི་ས་ཆ་དེ་ལ་ཡོད་པའི་དེ་གི་ཟ་མ་དང་དེ་འདྲ་བ་ཟིག་གི། དཔེར་ན་དབྱར་ཁ་གི་དེ་ནི་དེ་གི་ད་འདི་ཟ་མ་ཡིན་ན་དབྱར་ཁ་ཟ་རྒྱུ་དང་། དགུན་ཁ་གི་དེ་ནི་ཟ་མ་ཡིན་ན་དགུན་ཁ་ཟ་རྒྱུ། ད་གཙོ་བོ་དེ་དེ་ནི་དེ་གི་ད་དབྱར་དགུན་ད་དུས་ཚོད་དུས་ཚིགས་དེ་ཚོ་ཐམས་ཅད་པོ་གོ་ལྡོག་ཆེན་པོ་ཟིག་དེ་ནི་མ་བྱས། དེ་འདྲ་བྱས་ན་དེ་ལས་ཀྱང་དེ་ནི་དེ་ཕན་ཐོགས་ཡོང་གི་ཡོད་རེད་ཟེར། ད་དེ་ཕལ་ཆེར་ད་ལྟ་ཡོངས་གྲགས་འདྲ་བོ་དེ་འདྲ་ཟིག་རེད། ད་དེ་ཡིན་ཡང་ཡིན་ས་རེད། ད་བསམ་བློ་བཏང་ན་དེ་ཡིན་ཡང་ཡིན་ས་རེད། གང་རེད་ཟེར་ན། མི་གཅིག་པོ་མ་རེད། དེ་ནི་ད་སྲོག་ཆགས་གང་དང་གང་ཡིན་ན་དེ་ནི་ད་ཁོ་རང་དེ་ནི་ད་ཁོར་ཡུག་དེའི་ནང་ལ་འཚར་ལོངས་བྱུང་བའི་སྐབས་སུ། དེ་ནི་ཁོ་རང་གི་དེ་ནི་ད་ལུས་ཁམས་དེ་ད་རིམ་གྱིས་རིམ་གྱིས་ད་གྲུབ་པའི་ད་སྐབས་སུ། དེ་ནི་ད་ཁོར་ཡུག་དེས་ཀྱང་ནི་ད་ཁོར་ཡུག་དེའི་མཁའ་དབུགས། ཁོར་ཡུག་དེའི་ཆུ། ཁོར་ཡུག་དེའི་རྩི་ཤིང་འབྲུ་རིགས་གང་དང་གང་གི་ཡིན་ན་དེ་ནི་ད་ཁོ་རང་ལ་ལུས་པོ་འཚར་ལོངས་ཀྱི་ནང་ལ་ནི་ད་ཤུགས་རྐྱེན་མང་པོ་ཟིག་ད་ཐེབས་ཀྱི་ཡོད་རེད། ད་དེ་ཡིན་དུས་དེའི་དེ་ནི་ཁོར་ཡུག་དེ་ལ་བརྟེན་ནས་འཚར་ལོངས་བྱུང་བའི་ལུས་པོ་དེ་ལ། ད་གཙོ་བོ་དེ་ནི་ལུས་པོ་དེ་ད་མར་མུ་མཐུད་ནས་གནས་དགོས་ན་ཡང་ད་ཁོར་ཡུག་དེའི་ནང་ནས་བྱུང་བའི་དེ་ནི་ད་ཆུ་ཡིན་ན་མཁའ་དབུགས་ཡིན་ན་དེ་དང་འདྲ་བ་ཟིག་གི་ནི་དངོས་པོ་གང་འདི་འབྲུ་རིགས་ལ་སོགས་པ་གཞན་པ་ཚོ་ཡིན་ན། དེ་ཁོང་དེ་གཉིས་ཀ་ད་ཕན་ཚུན་ཧ་ལས་པ་དེ་ནི་རྒྱུ་འབྲས་ཀྱི་ཐོག་ནས་མཐུན་པོ་ཟིག་རེ་ཡོད་པའི་རྒྱུ་མཚན་གྱིས་དེ་ནི་ད་ཕན་པ་ཆེན་པོ་དེ་ནི་ཡོང་གི་ཡོད་ས་རེད། བསམ་བློ་བཏང་ན་དེ་འདྲ་ཟིག་རེད། མ་གཏོགས་ད་ཁོ་རང་ད་སྔ་དེ་ནི་ད་རང་གི་ད་ལུས་པོ་དེ་ཡར་རིམ་པ་བཞིན་དུ་དེ་ནི་ད་འཚར་ལོངས་དང་ད་ཡར་རིམ་པ་བཞིན་དུ་དེ་ནི་ད་འདི་གྲུབ་པའི་སྐབས་དེ་ལ་རྩ་བ་ནས་མེད་པ། དེ་ནི་དེ་ལས་གཞན་པ་ཟིག་གི་དེ་ནི་ད་འོ་ད་ཆུ་ཡིན་ན་རེད། དེ་ནི་མཁའ་དབུགས་ཡིན་ན་རེད། དེ་ལས་གཞན་པ་རྩ་བ་ནས་ད་མི་འཕྲོད་མཁན་དེ་འདྲ་ཟིག་ད་ཁྱེར་ཡོང་ནི་ཡིན་ན། ད་དེ་རིམ་གྱིས་རིམ་གྱིས་དེ་ནི་ད་གནོད་པ་ད་ཐེབས་ཡོང་གི་ཡོད་ས་རེད། ད་དེ་ཁོ་རང་དེ་ནི་ད་རྒྱུ་རྐྱེན་རྟེན་འབྲེལ་ཟེར་རྒྱུ་དེ་ད་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ནི་ད་ང་ཚོ་གཟུགས་པོ་བདེ་ཐང་ལ་ཡང་ད་དེ་ཕན་ཐོགས་འདུག་ད་དེ་འདྲ་བ་ཟིག་གི་སེམས་ཁམས་ལ་ཡང་དེ་དང་འདྲ་བོ་དེ་ནི་ད་ཕན་པ་ཡོང་གི་རེད། དེ་དཔེར་ན་ང་ཚོ་ཆོས་གི་ནང་ལ་སྔ་མ་ནས་དེ་ནི་ད་གསུངས་བཞག་འདུག་བ། དཔེར་ན་དེ་ནི་ད་རྣལ་འབྱོར་བ་ཉམས་ལེན་བྱེད་མཁན་ཚོ་ཡིན་ན། ད་སེམས་དེ་གི་ཐོག་སེམས་གི་ཐོག་ལ་དེ་ནི་ཅིག་ད་ཉམས་འདྲ་དང་མ་འདྲ་རེད། དེ་འདྲ་བ་ཟིག་གི་ནི་ད་སེམས་གི་ཐོག་ལ་དཔེར་ན་སྒོམ་རྒྱབ་དགོས་ན་དེ་ནི་སྒོམ་དེ་ནི་ཡག་པོ་དེ་ནི་ཡོང་དང་མ་ཡོང་རེད། དེ་འདྲའི་གི་ད་གནས་ཚུལ་གི་སྐབས་སུ་དེ་ནི་ཟ་མ་ག་འདྲ་ག་འདྲ་དེ་ནི་ད་བསྟེན་དགོས། དེ་འདྲ་བ་ཟིག་གི་ནི་དེ་ཁོར་ཡུག་གང་འདྲ་ཟིག་གི་ནང་ལ་དེ་ནི་ད་འདུག་དགོས། དེ་ཚོའི་སྐོར་དེ་ཡིན་ན་དེ་ནི་ཆོས་གི་ནང་ལ་དེ་ནི་མང་པོ་ཟིག་དེ་ནི་ད་གསུངས་བཞག་འདུག་བ། ད་དེ་ཚོ་ཐམས་ཅད་པོ་གཙོ་བོ་དེ་དེ་ནི་སེམས་ཁམས་གི་ད་སྐོར་ནས་དེ་ནི་གསུང་གི་ཡོད་རེད། དེ་ཡིན་ན་ང་ཚོ་ཟ་མ་དེ་དང་དེ་ནི་མི་གི་ལུས་ཁམས་དང་མི་གི་སེམས་ཁམས་ཚང་མ་ལ་དེ་ནི་འབྲེལ་བ་ཟིག་འདུག་ནི། དེ་ཡིན་དུས་ དེ་ནས་ང་ཚོ་མདོ་དབུས་མཐོ་སྒང་ལ་དེ་ནས་ད་ག་ད་འཚར་ལོངས་བྱུང་མཁན་གྱི་མི་དེ་ཚོ་དེ་ནས་ང་ཚོ་རང་གི་ཟ་མ་དེ་གཙོ་བོ་བྱེད་ཡ་དེ་དེ་ནས་ད་ང་ཚོ་བདེ་ཐང་གི་ཐོག་ནས་བཤད་ན་དཔེ་གལ་ཆེན་པོ་རེད། དེ་ནས་གཉིས་དེ་དེ་ནས་ད་ང་ཚོ་རང་གི་རིག་གནས་རེད། གསུམ་དེ་ནི་ད་ག་ད་ང་ཚོ་རང་གི་དེ་ནས་ཟ་མ་དེ་ལ་བརྟེན་ནས་དེ་ནས་ད་འཚོ་བ་ཡག་པོ་ཟིག་ད་ག་སྐྱེལ་ཐུབ་ན། ད་དེ་ལ་བརྟེན་ནས་དེ་ནས་ད་དཔལ་འབྱོར་ལ་ཡང་དེ་ནས་ད་ཕན་ཐོགས་དངོས་སུ་བརྒྱུད་ནས་དེ་ནས་ཡང་དག་པ་དེ་འདྲ་ཡོང་གི་རེད། དེ་ཡིན་དུས་དེ་ནས་ད་ང་ཚོ་རང་གི་ཟ་མ་དེ་ཕར་དོར་ནས་གཞན་པ་གཅིག་པོ་ལ་བརྟེན་ཡ་དེ་དངོས་གནས་དྲང་གནས་དེ་ནས་ཕྱོགས་གང་གི་ཐོག་ནས་བཤད་ན་དེ་དེ་ནས་ད་མ་འོས་པ་ཟིག་རེད། དེ་ཉེན་ཁ་དང་བཅས་པ་ཟིག་རེད། དེ་ང་ཚོ་གྱོང་རྒུད་ཆེན་པོ་ཡོང་མཁན་གྱི་བྱ་བ་དེ་འདྲ་ཟིག་རེད་འདུག་དེ་ཡིན་དུས་དེ་ནས་རྣམ་པ་ཐམས་ཅད་པོ་དེ་ལ་བརྟེན་ནས་ད་ང་ཚོ་ནམ་རྒྱུན་ཡིན་ན་དེ་ནས་ད་བོད་རང་གི་ཟ་མ་དེ་གཙོ་བོ་བྱེད་རྒྱུ་དེ་དེ་ནས་ཐམས་ཅད་ཀྱི་དེ་ནས་དེ་ལ་གལ་ཆེན་བྱེད་དགོས་འདུག་ཟེར། ང་ཚོ་བོད་ཀྱི་དེ་ནས་ཟ་མ་ལ་བསམ་བློ་བཏང་ན་མདོ་དབུས་མཐོ་སྒང་ནས་བྱུང་བའི་ད་ཟ་མའི་རྒྱུ་ཆ་ལ་བསམ་བློ་བཏང་ན་གཅིག་ནས་དེ་ནས་ད་ཆུ་རེད། གཉིས་ནས་མཁའ་དབུགས་རེད། གསུམ་ནས་རྫས་འགྱུར་རེད། ད་འདི་ཚོ་གི་དེ་ནས་ད་འབག་བཙོག་དེ་ནས་འདྲ་མི་འདྲ་མང་པོ་དེ་ནས་ད་མི་འདུག་བ། ད་ལྟ་ཡིན་ན་དེ་ནས་མཁའ་དབུགས་ཡང་གཙང་མ་རེད། ཆུ་ཡང་གཙང་མ་རེད། དེ་ནས་ང་ཚོ་བོད་ཀྱི་ས་ཆ་ལ་ད་ལྟ་ཡིན་ན་དེ་ནས་ད་རྫས་འགྱུར་འདི་ཚོ་ཡིན་ན་དེ་ནས་མང་པོ་ད་རུང་དེ་ནས་བཀོལ་སྤྱོད་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་དེ་ནས་ད་ཟ་མ་གི་དེ་ནས་ད་རྒྱུ་ཆ་ཡིན་ན་དེ་ནས་ད་ཡག་པོ་རེད། དེ་འདྲ་བོ་ཟིག་གི་དེ་ནས་ད་ང་ཚོ་དེ་ནས་ཟ་མ་དེ་དེ་ནས་ཉར་ཚགས་བྱེད་ཀྱི་ད་དེ་ཚོའི་སྐབས་ལ་ཡིན་ན་ད་དེའི་ནང་ལ་རུལ་འགོག་གི་རྫས་འདྲ་བོ་དང་མདོག་ཡག་པོ་ཡོང་ཡ་དང་བྲོ་བ་ཡག་པོ་ཡོང་ཡ་དེ་འདྲའི་གི་རྫས་འགྱུར་འདྲ་དང་མི་འདྲ་མང་པོ་གི་དེ་ནས་ལྷད་ཆ་རྒྱབ་ཀྱི་དུ་དེ་ནས་ད་མི་འདུག་བ། དེ་ཡིན་དུས་དེ་ནས་ད་གང་ལྟར་དེ་ནས་ཡག་པོ་རེད། དེ་མ་ཚད་ང་ཚོ་དེ་ནས་ཟ་མ་བཟོ་ལུགས་ཀྱི་ཐོག་ནས་ཡིན་ན་དེ་ནས་ད་ང་ཚོ་བོད་ཀྱི་དཔེར་ན་ཟ་མ་ཡིན་ན་གཙོ་བོ་མེ་ནང་ལ་སྲེག་རྒྱུ་དང་ཆུ་ནང་ལ་དེ་ནས་སྐོལ་རྒྱུ། ད་འདི་ཚོ་གི་སྐོར་དུ་སྤྱིར་བཏང་ཟ་མ་བཟོ་ལུགས་ཀྱི་སྐོར་གྱི་ཡིན་ན་ད་ལུས་པོ་ལ་དེ་ནས་ད་འཕྲོད་མཁན་ད་ནི་དེ་ནས་ད་བདེ་ཐང་ལ་དེ་ནས་ཕན་ཐོགས་ཡོང་མཁན་གྱི་དེ་ནས་ད་ཁོ་རང་དེ་ནས་ད་ཟ་མ་བཟོ་རྩལ་ཡིན་ན་དེ་འདྲ་ཟིག་རེད། ད་དེ་འདི་གཅིག་ནས་ང་ཚོ་དེ་ནས་ད་ཟ་མ་གི་རྒྱུ་ཆ། གཉིས་ནས་ཟ་མ་དེ་ནས་ཉར་ཚགས་དང་། གསུམ་ནས་དེ་ནས་ད་ཟ་མ་གི་ནི་དེ་གཡོས་སྐོལ། ད་དེ་ཚོ་གང་གི་སྐབས་ནས་ཡིན་ན་ད་ནི་ད་ང་ཚོ་དེ་ནས་ད་ལུས་པོ་བདེ་ཐང་ལ་དེ་ནས་ཕན་ཐོགས་དེ་འདྲའི་ཡག་པོ་ཡོང་མཁན་དེ་འདྲ་ཟིག་ཡིན་དུས་དེ་ང་ཚོ་ཡིན་གཅིག་མིན་གཅིག་དེ་ནས་རང་གི་ད་ཟ་མ་དེ་གཙོ་བོ་བྱས་ན་དེ་ནས་དེ་ཕན་ཐོགས་དེ་ནས་ད་ཡག་པོ་ཡོང་གི་རེད། དེ་རྣམ་པ་ཚོ་དེ་ནས་ད་སེམས་ལ་ཡག་པོ་ཟིག་བཞག་རོགས་གྱིས་མ་གཏོགས། ད་ང་ཚོ་དེ་ནས་ད་མི་རིགས་གཞན་པ་གི་དེ་ནས་ཟ་མ་རྩ་བ་ནས་ཟ་མི་ཉན་དེ་འདྲ་ཟེར་གི་ཡོད་མ་རེད། མི་རིགས་གཞན་པ་གི་ཟ་མ་ཡིན་ན་ཐམས་ཅད་སྡུག་པོ་རེད་དེ་འདྲ་ཡང་ཟེར་གི་ཡོད་མ་རེད། མ་རེད། ད་ཡིན་ན་ཡང་དེ་ནས་ད་ང་ཚོ་ཟ་མ་མང་པོ་ཟིག་གི་ནང་ལ་ནི་དེ་ནས་ད་ཐོག་མར་དེ་ནས་ཟ་མ་གི་རྒྱུ་ཆ་གི་ཐོག་ནས་ཡིན་ན་དཔེར་ན་དེ་ནས་ད་ཞིང་ནང་ལ་དེ་ནས་དེ་རྫས་འགྱུར་གི་དེ་ནས་ལུད་འདྲ་མི་འདྲ་དེ་ནས་ད་བླུག་རྒྱུ་ད། དེ་ནས་ད་དཔེར་ན་བྱ་དང་ཉ་དང་ཕག་དང་འདི་ཚོ་ཡིན་ན་ད་དང་པོ་གསོ་བའི་གནས་སྐབས་ནས་ནི་ད་རྫས་འགྱུར་དེ་ནས་ད་མིའི་ལུས་ལ་གནོད་པ་ཡོང་མཁན་འདྲ་མི་འདྲ་གི་མང་པོ་གི་དེ་ནས་ད་དེ་ནས་ཁོ་ཚོ་གི་དེ་ནས་ད་འདི་ཟ་རྒྱུའི་ནང་ལ་དེ་འདྲའི་མང་པོ་སྤྲས་བཞག་ཡོད་དེ། དེ་ནས་དེ་ཡང་དེ་ནས་ད་ཁྲག་བརྒྱུད་ནས་དེ་ནས་ཤ་གི་ནང་ལ་འགྲོ། དེ་འདྲ་བྱས་ཡོང་དུས་དེ་ནས་དེ་མིའི་ཁོག་པའི་ནང་ལ་སོང་ན་དེ་ནས་དེ་ཡང་གནོད་པ་ཡོང་གི་ཡོད་ཀྱི། དེ་ཚོ་ཐམས་ཅད་པོ་ཡོངས་གྲགས་རེད། དེ་ནས་ཟ་མ་མང་པོ་ཟིག་དེ་དུས་ཚོད་བརྒལ་ཚར་ན་ཡང་དེ་ནས་ད་དུས་ཚོད་མ་བརྒལ་བའི་དེ་ནས་ད་དེའི་ཐོག་ནས་ཨང་གྲངས་དེ་ཚོ་ཐམས་ཅད་པོ་ནི་དེ་ནས་བརྗེ་སྤོར་བརྒྱབ་ནས་ད་དེ་འདྲའི་ཡང་ད་ལྟ་དེ་ནས་མང་པོ་ཡོང་གི་ཡོད་རེད། དེ་ཡིན་ན་ད་དུས་ཚོད་ཀྱི་ཐོག་ལ་ལྟ་བཞག་ན། ཕྱི་ཐུམ་གྱི་ཐོག་ལ་ལྟ་ན་ད་དུས་ཚོད་མ་བརྒལ་བ། ཡིན་ནའང་ནང་གི་ཟ་མ་དེ་དོན་གྱི་ཐོག་ལ་དེ་ནས་ད་དུས་ཚོད་བརྒལ་ཚར་བ། ད་དེ་འདྲའི་ཡང་མང་པོ་ཟིག་དེ་ང་ཚོ་ས་ཆ་ལ་དེ་ནས་ད་ཡོང་དང་ཡོང་བཞིན་པ་དེ་འདྲའི་རེད། ད་དེ་ནས་གཅིག་ནས་དུས་ཚོད་བརྒལ་ཚར་བ། གཉིས་ནས་ནི་ད་ཟ་མ་གི་རྒྱུ་ཆ་དེ་ནས་ཡག་པོ་མ་ཡིན་པ། དེ་ནས་གསུམ་ནས་ད་ནང་ལ་དེ་ནས་རུལ་འགོག་གི་རྫས་དང་དེ་འདྲའི་གི་རྫས་འགྱུར་འདྲ་མི་འདྲ་མང་པོ་དེ་ནས་ད་བླུགས་ཡོང་རེད། ད་དེ་ཚོའི་སྐོར་དུ་མིའི་ལུས་པོ་ལ་དེ་ནས་གནོད་པ་ཡོད་པ་རྐྱང་རྐྱང་རེད་འདུག་བ། ད་དེ་འདྲའི་ཡིན་དུས་ང་ཚོ་དེ་འདྲའི་གི་ཟ་མ་དེ་མང་པོ་ཟ་བཞག་ན་དེ་ནས་རིམ་གྱིས་རིམ་གྱིས་དེ་ནས་ད་ངན་སྐྲན་གི་རིགས་འདྲ་དང་མི་འདྲ་དེ་ད་ཡོང་ནས། ད་དེ་ནས་ད་ང་ཚོ་གཅིག་ནས་ད་ལུས་པོ་གི་བདེ་ཐང་བརླག་གཉིས་ནས་ནི་ད་དཔལ་འབྱོར་བརླག་གསུམ་ནས་ད་མཐའ་མཇུག་རང་གི་ཚེ་སྲོག་ཡང་བརླག་ད་དེ་འདྲའི་རེད་འགྲོ་གི་རེད། དེ་ཡིན་དུས་ད་དེ་འདྲ་བའི་དེ་ནས་ཟ་མ་དེ་ཚོ་ལ་ང་ཚོ་ཡིན་གཅིག་མིན་གཅིག་དེ་ནས་རྣམ་པ་ཚོ་དོ་སྣང་བྱེད་དགོས་འདུག་ཟེར། དེ་དང་འདྲ་བ་ཟིག་གི་དཔེར་ན་བཏུང་བ་ལ་དེ་ནས་བསམ་བློ་བཏང་ན། དེ་ནས་ད་བཏུང་བ་འོ་མ་གི་རིགས་འདྲ་བོ། ད་དེ་འདྲ་བ་ཟིག་གི་དེ་ནས་ཅིག་དེ་ནས་མངར་བོ་ད་སྐྱུར་བོ་མང་པོ་ཟིག་འདུག་བ། ད་འདི་ཚོ་ཚང་མ་དེ་ནས་ད་དཔེར་ན་འོ་མ་ཡིན་ན་ཐམས་ཅད་པོ་ད་བརྒྱ་ཆ་100་འོ་མ་མ་རེད་ཟེར་དགོས་ན་དེ་ཟེར་གི་མ་རེད་ད། ད་འདི་ཚོའི་ནང་ལ་དཔེར་ན་དེ་ནས་ཤིང་ཏོག་གི་ཁུ་བ་ཡིན་ན། ཤིང་ཏོག་གི་ཁུ་བ་རྩ་བ་ཤིང་ཏོག་ལས་རྩ་བ་ནས་མ་བྱུང་བ། ཤིང་ཏོག་དང་འབྲེལ་བ་གཅིག་གཅིག་མེད་མཁན། འོ་མ་ཡིན་ན་དེ་ནས་ད་འོ་མ་ཡིན་ཟེར་ནའང་དོན་གི་སེམས་ཅན་དང་འབྲེལ་བ་གཅིག་གཅིག་དེ་ནས་མེད་མཁན། ད་ ཐམས་ཅད་པོ་དེ་ནི་རྫས་འགྱུར་གྱི་སྒོ་ནས་དེ་གི་ད་ཡར་ལས་མར་ལས་བྱས་ནས་དེ་གི་ད་དེ་འདྲའི་གི་ཧ་ལས་པ་མང་པོ་རེད། ད་དེ་ཚོ་གི་དེ་ནི་ད་ང་ཚོ་ལུས་པོ་ལ་གནོད་པ་ཧ་ལས་པ་མང་པོ་ཡོང་གི་རེད། ནི་དེ་ཡིན་དུས་ད་སྤྱིར་བཏང་ལོ་སར་གྱི་སྐབས་ཡིན་ན་རེད། དེ་འདྲ་བ་ཟིག་གི་ནམ་དང་ནམ་གྱི་སྐབས་ཡིན་ན་ད་དེ་འདྲའི་གི་ཟ་མ་དེ་ལ་ཐམས་ཅད་པོ་ནས་དེ་གི་ད་ཉེན་ཟོན་བྱེད་རྒྱུ། གཟབ་གཟབ་བྱེད་རྒྱུ། དེ་ནས་དེ་གི་ད་རབ་ན་དེ་ནས་མ་ཟ་རྒྱུ། ད་ཟ་ན་ཡང་དེ་ནས་དེ་གི་ད་ནམ་རྒྱུན་དེ་རྒྱུན་དུ་མི་ཟ་རྒྱུ་དེ་ནས་དེ་གལ་ཆེན་པོ་རེད། དེ་གི་ད་འདི་ཚོ་སྐོར་དེ་ལ་གད་སྙིགས་ཀྱི་ཟ་མ་ཟེར་གི་ཡོད་རེད། གད་སྙིགས་ལྟ་བུ་རེད། གད་སྙིགས་ཡིན་པར་མ་ཚད་ད་དེའི་ནང་ལ་དེ་ནས་དུག་གི་རྫས་ཡང་འདྲ་མི་འདྲ་མང་པོ་དེ་ནས་དེ་གི་འདུག་དེ་ཡིན་དུས་དེ་ནས་དེ་གི་ད་ང་ཚོ་དེ་འདྲ་བའི་དེ་ནས་དུག་རྫས་དང་ནི་དེ་གི་ད་དེ་ཚོ་ཅི་ཡང་མེད་པའི་ནི་དེ་ནས་བོད་གངས་ཅན་གྱི་ཟ་མ་དེ་ཟ་ན་དེ་གི་ཡག་པོ་འདུག་དེ་ནས་ད་ཟ་མ་གཞན་པ་དེ་ཚོ་གི་ནང་ལ་ད་ཟ་ཡོང་ན་དེ་ནས་དེ་གི་ལྕེ་གི་ཐོག་ལ་དེ་ནས་རོ་དང་བྲོ་བ་དེ་ནས་ད་ཞིམ་པོ་འདྲ་བོ་ཡོད་ན་ཡང་དེ་ནས་དེ་གི་ད་ནང་ལ་བཅུད་མེད། དེ་ནས་དེ་གི་བཅུད་མེད་པའི་མ་ཚད་འོ་ད་དེ་འདྲའི་གི་ནི་དེ་གི་ད་ལུས་པོ་ལ་གནོད་པ་ཅན་དེ་འདྲའི་མང་པོ་རེད་ནི། དེ་འདྲའི་ཡིན་དུས་དེ་གི་ད་གད་སྙིགས་ཀྱི་ཟ་མ་གི་དེ་ནས་ཅིག་ང་ཚོ་ལོ་སར་གི་སྐབས་སུ་སྡེར་ཁ་མང་པོ་དེ་ནས་དེ་གི་སྒྲིག་རྒྱུ་འདྲ་ད། ད་དེ་ཚོ་དེ་མང་པོ་མཐོང་རྒྱུ་འདྲ་ད། དེ་ནས་ཁྱད་པར་དུ་དེ་གི་ད་བྱིས་པ་ཆུང་ཆུང་ཚོ་ལ་དེ་ནས་མང་པོ་མཐོང་དུ་འཇུག་རྒྱུ་འདྲ་ད། ཟ་འཇུག་རྒྱུ་འདྲ་ད། འདི་ཚོ་གི་སྐོར་དེ་ལ་དེ་ནས་ད་གཟབ་གཟབ་ནམ་རྒྱུན་གཟབ་གཟབ་བྱེད་དགོས་འདུག་དེ་ནས་ང་ཚོ་ལོ་སར་གི་སྐབས་ལའང་གཟབ་གཟབ་བྱེད་དགོས་འདུག་དེ་རྣམ་པ་ཚོ་གི་སེམས་ལ་བཞག་རོགས་གྱིས་ཟེར། དེ་དོན་དག་གཉིས་པ་ཡིན། དེ་ནས་དོན་དག་གསུམ་པ་གི་སྐབས་འདི་གསུམ་པ་ཡིན་ན་ད་ད་ལོ་ང་ཚོ་དེ་ནས་དམིགས་བསལ་གྱི་ཞུ་དགོས་པ་ཞིག་ལ། དེ་ནས་ད་འཛམ་བུ་གླིང་གི་དེ་ནས་ནད་ཡམས་ཆེན་པོ་འདི་ད་རུང་དེ་ནས་མཇུག་ཡོངས་སུ་དེ་ནས་དེ་གི་ད་རྫོགས་ཡོད་མ་རེད། མཇུག་རྫོགས་མེད་པ་མ་ཚད་ད་རུང་ས་ཆ་ཁ་ཤས་ལ་ནི་དེ་ནས་ཚབས་ཆེན་པོ་དེ་འདྲའི་འདུག་དེ་འདྲའི་ཡིན་དུས་ད་ང་ཚོ་ལོ་སར་གྱི་སྐབས་སུ་ཡིན་ན་དེ་ནས་ཡར་འགྲོ་མར་འགྲོ་དེ་འདྲའི་མང་པོ་བྱས་ན་ཡང་དེ་ཚོའི་སྐོར་ལ་ཡང་ང་ཚོ་དེ་ནས་ནད་ཡམས་སྔོན་འགོག་གི་ནི་དེ་གི་ད་ཐབས་ཤེས་འདི་ཚོ་ལ་ཡིན་ན་ད་སོ་སོ་ད་རུང་ང་ཚོ་མུ་མཐུད་ནས་གཟབ་གཟབ་བྱེད་དགོས་འདུག་ད་དཔེར་ན་མི་མང་པོ་ཡོད་ས་ད་དེ་འདྲའི་ལ་འགྲོ་ན་ད་གཙོ་བོ་དེ་དེ་ནས་ཁ་ཤུབས་དེ་ནས་ཡག་པོ་གྱོན་རྒྱུ། ད་ཁ་ཤུབས་དེ་ཡང་ནི་ཡིན་ལུགས་ཚད་ལྡན་ལྟར་དུ་དེ་ནས་ད་གྱོན་ལུགས་དེ་ཚོ་དེ་གི་ཡག་པོ་བྱེད་རྒྱུ། དེ་ནས་གཉིས་པ་དེ་ཡིན་ན། ད་རང་གི་ཁྱིམ་ལ་ལོག་མ་ཐག་ཏུ་དེ་ནས་ལག་པ་དེ་བཀྲུ་རྒྱུ། ད་ཡིན་གཅིག་མིན་གཅིག་དེ་ནས་ད་ལག་པ་བཀྲུ་དགོས་རེད། ལག་པ་བཀྲུ་རྒྱུ་དེ་ཡང་གསོ་རིག་གི་ནང་ལ་སྨན་པ་ཚོ་གི་བསླབ་པ་བཞིན་དུ་དེ་ནས་ད་ཆ་ཚང་ཟིག་དེ་ནས་ད་ལག་ལེན་བྱས་ནས་ད་ལག་པ་ཡག་པོ་དེ་ནས་བཀྲུ་རྒྱུ་གཉིས་རེད། དེ་ནས་གསུམ་དེ་ཡིན་ན་ད་སོ་སོ་གི་དེ་ནས་ཁང་པ་གི་ནང་ཡིན་ན་རེད། ད་ཕྱི་ལོགས་ནས་ཡོང་བའི་ད་ཅ་ལག་དེ་ནས་འདྲ་དང་མི་འདྲ་ཡིན་ན་རེད། ད་དེ་ཚོ་ཐམས་ཅད་པོ་ལ་དེ་ནས་དུག་སེལ་དེ་ནས་ཡག་པོ་བྱེད་རྒྱུ། འོ་ད་དེ་ཚོ་དགོས་གི་ཡོད་རེད། ད་དེ་ཚོ་དེ་ནས་བྱས་ན་ཡང་དེ་གི་ད་དེ་ཚོ་སྐོར་ལ་གཟབ་གཟབ་བྱས་ན་ཡང་དེ་ནས་ད་སྐྱོན་གི་མི་འདུག་བ། འོ་དེ་ཡིན་དུས་དེ་ནས་དེ་རྣམ་པ་ཐམས་ཅད་པོ་དེ་གི་ཐུགས་ལ་ཡག་པོ་ཟིག་དེ་ནས་བཞག་རོགས་གྱིས་ཟེར། དེ་ནས་དེ་དོན་དག་གསུམ་པ་དེ་ཡིན། དེ་ནས་མཇུག་མཐར་དེ་ནས་ད་གནམ་ལོ་གསར་བ་འདིའི་ནང་ལ་ཐམས་ཅད་པོ་དེ་ནས་ལོ་སར་ལ་བདེ་མོ་སྐྱིད་པོ་དང་། འོ་ཐམས་ཅད་པོ་ནི་དེ་གི་ད་ཅིག་དེ་ནས་ད་བསམ་པའི་དོན་འགྲུབ། འོ་དེ་ནས་དེ་གི་ད་ཆོས་དང་འཇིག་རྟེན་གྱི་བྱ་བ་ཐམས་ཅད་པོ་དེ་གི་ད་ཡར་རྒྱས་སུ་ཡོང་བའི་འོ་དེ་ནས་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།